སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་21དང་། ཕྱི་ལོ་2016ལོའི་ཟླ་བ་10པའི་ཚེས་པ་21གཟའ་པ་སངས་ཡིན་པ་དང་། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨི་ཊ་ལི་མི་ལན་གྲོང་ཁྱེར་གྱི་ཆེས་མཐོའི་མི་སེར་གྱི་མཚན་གནས་ཕུལ་བའི་གནས་ཚུལ་དང་། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་བོད་དོན་གོ་རྟོགས་ཀྱི་ལས་འགུལ་དང་སྦྲགས། ཁོར་ཡུག་གཙང་བཟོ་གནང་བའི་གནས་ཚུལ་སྐོར་དང་། ད་ག་ནང་བཞིན་གཟའ་འཁོར་གཅིག་ནང་གི་གནས་ཚུལ་གལ་ཆེ་ཁག་ཕྱོགས་བསྡུས་ཞུ་བའི་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་ཚེས་པ་20ཉིན་ཨི་ཊ་ལི་མི་ལ་ནོ་གཙུག་ལག་སློབ་གཉེར་ཁང་དུ། དགེ་ལས་སློབ་མ་2400ཙམ་འདུ་འཛོམས་སར་གྲོང་ཁྱེར་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ལེམ་བེར་ཏོ་བེར་ཏོ་ལེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མི་ལན་གྲོང་ཁྱེར་གྱི་ཆེས་མཐོའི་མི་སེར་གྱི་མཚན་གནས་ཕུལ་འདུག་འདུ་འཛོམས་དེའི་ཐོག་༸གོང་ས་མཆོག་གིས་འཛམ་གླིང་ནང་བདེ་སྐྱིད་བསྐྲུན་རྒྱུར་གཞོན་སྐྱེས་ཚོས་འགན་འཁུར་བླང་དགོས་པའི་བཀའ་སློབ་སྩལ་བ་དང་། དེ་བཞིན་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་སྐོར་ལ་ངོ་སྤྲོད་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཚེས་པ་20ཉིན་ཨི་ཊ་ལི་གྲོང་ཁྱེར་མི་ལན་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་པ་དང་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་རྣམ་གཉིས་ཀྱིས་དབུས་པའི་ཆིབས་བསྒྱུར་གོ་སྒྲིག་གནང་མཁན་དང་། ས་གནས་བོད་རིགས་དང་དེ་བཞིན་མང་ཚོགས་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། ཡུལ་དེར་ཞབས་སོར་འཁོད་མཚམས་མི་ལན་གྱི་ཡེ་ཤུ་ཆོས་དཔོན་ཨང་ཁེ་ལོ་སྐོ་ལ་མཆོག་གི་བཞུགས་གནས་སུ་ཆིབས་བསྒྱུར་མཛད་དེ། ཆོས་དཔོན་དང་མཇལ་འཕྲད་མཛད་པ་དང་། དེར་འདུས་པའི་མི་སྣ་ཁག་ཅིག་ལ་བཀའ་སློབ་ཡང་སྩལ་ཡོད་པ་རེད། ཆོས་དཔོན་སྐོ་ལ་མཆོག་གིས་ཁོང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཆེན་པོ་ཞུ་མཁན་ཞིག་ཡིན་པ་དང་། ད་ལན་དེ་ལྟར་མཇལ་འཕྲད་བྱུང་བར་ཧ་ཅང་གི་ཐུགས་མཉེས་པོ་བྱུང་ཡོད་པ་གསུངས་ཡོད་པ་རེད་འདུག་དེར་འདུས་པའི་མང་ཚོགས་ལ་༸གོང་ས་མཆོག་གི་ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་སྐོར་ལ་བཀའ་སློབ་ཡང་སྩལ་ཡོད་པ་རེད། དེ་བཞིན་ཐེངས་འདིར་ས་གནས་སུ་ཆོས་འབྲེལ་གོ་སྒྲིག་གནང་མཁན་དགེ་འཕེལ་གླིང་ཆོས་ཚོགས་སུ་ཆིབས་བསྒྱུར་བསྐྱངས་སྐབས། དེར་བཅར་བའི་བོད་རིགས་གཙོ་བོར་གྱུར་བའི་ཝེད་ནམ་མི་རིགས་དང་ས་གནས་མི་མང་སོགས་ལ་ནང་ཆོས་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། ད་རིང་མགོན་པོ་མཆོག་གིས་དད་ལྡན་མང་ཚོགས་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་དང་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་བཀའ་དྲིན་སྩལ་གྱི་ཡོད་པ་རེད། ཡང་འདས་པའི་གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་སི་ལོ་ཝ་ཀི་ཡ་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་སུ་ཆིབས་བསྒྱུར་བསྐྱངས་ཏེ། ཡུལ་དེ་གཉིས་ཀྱི་རྒྱལ་ས་བྷྲ་ཏི་སི་ལ་ཝ་དང་པ་རག་གཉིས་སུ་ཆབ་སྲིད་མི་སྣ་མཇལ་འཕྲད་དང་། དགེ་ལས་སློབ་ཕྲུག་དང་མང་ཚོགས་སོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་མཛད་ཡོད་པ་རེད། ཡུལ་འདི་གཉིས་ནང་ཉིན་གྲངས་བཞིའི་རིང་གཙོ་བོ་གཅིག་སི་ལོ་ཝ་ཀི་ཡའི་སྲིད་འཛིན་སྐུ་ཞབས་ཨན་དྲེ་ཀིས་ཀ་མཆོག་དང་མཇལ་འཕྲད་མཛད་དེ། དབུ་ཁྲིད་རྣམ་གཉིས་ཉིན་གུང་གསོལ་ཚིགས་ལྷན་བཞེས་མཛད་ཡོད་པ་རེད། But idea very similar. I really appreciate. Thank you. Thank you. ད་ག་ནང་བཞིན་༸གོང་ས་མཆོག་གིས་སི་ལོ་ཝ་ཀི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཡང་མཇལ་འཕྲད་མཛད་པ་དང་། དེ་མིན་རྒྱལ་ཁབ་ཀྱི་གཙུག་ལག་སློབ་ཁང་ཆེ་ཤོས་ཀོ་མོ་ནི་ཡས་ཡུ་ནི་ཝར་སི་ཊི་ཟེར་བའི་ནང་། དགེ་ལས་སློབ་མ་250ལྷག་ཙམ་ཞིག་དང་། ཉིན་རྒྱབ་ཏུ་མང་ཚོགས་4000ཙམ་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ཡང་ཨོ་སི་ཀྲི་ཡ་སོགས་ནས་བཅར་བའི་བོད་རིགས་240ཙམ་ཞིག་ལ་ཟུར་དུ་མཇལ་ཁ་ཡང་མཛད་ཡོད་པ་རེད། དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཆིབས་བསྒྱུར་བསྐྱངས་ཏེ། རྒྱལ་ས་པ་རག་ནང་ཅེཀ་གི་རིག་གཞུང་བློན་ཆེན་སྐུ་ཞབས་ཌེ་ནི་ཡལ་ཧར་མན་མཆོག་མཇལ་འཕྲད་ཡང་མཛད་ཡོད་པ་རེད། ༸གོང་ས་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཆིབས་བསྒྱུར་བསྐྱངས་པར་མི་མང་སྟོང་ཚོ་གཉིས་ལྷག་འདུ་འཛོམས་ཐོག་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། གྲོང་ཁྱེར་པ་རག་ནང་མཛད་འཕྲིན་གྱི་གཙོ་བོ་གླེང་སྟེགས་2000ཐམ་པའི་བགྲོ་གླེང་ཚོགས་འདུར་ལྷན་ཞུགས་མཛད་ཡོད་པ་རེད། ལྷན་ཚོགས་དེའི་ཐོག་ཅེཀ་གི་རིག་གཞུང་བློན་ཆེན་དང་ཨི་ཇིབ་ཀྱི་རྩོམ་པ་པོ་དང་གསར་འགོད་པ་སྐུ་ཞབས་ཏཱ་རེག་ཨོ་སི་མན་དང་ལྷན་འཛོམས་ཀྱི་ཚོགས་འདུར་དབུ་བཞུགས་མཛད་པ་མ་ཚད། རྒྱལ་སྤྱིའི་ལྷན་ཚོགས་དེ་གསར་འཛུགས་གནང་མཁན་གང་ཉིད་ཀྱི་མཛའ་གྲོགས་ཅེཀ་གི་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་མཆོག་གིས་བདེན་པའི་འཐབ་རྩོད་ཀྱི་མཛད་རྗེས་ལ་བསྔགས་བརྗོད་མཛད་དེ། སྲིད་འཛིན་དམ་པ་དེ་ཡི་ཕུགས་ཀྱི་འཆར་སྣང་འགྲུབ་ཐབས་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། གྲོང་ཁྱེར་པ་རག་ནང་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པས་དབུས་པའི་འཐུས་མི་དང་སྐུ་ཚབ་མི་སྣ་48ཙམ་དང་ཡང་མཇལ་འཕྲད་མཛད་པ་དང་། དེ་བཞིན་ཅེ་ཀོ་སི་ལོ་ཝག་མི་མང་ཚོགས་པ་ཞེས་སྲིད་དོན་ཚོགས་པའི་འཐུས་མི་ཁག་ཅིག་དང་ཡང་མཇལ་འཕྲད་མཛད་ཡོད་པ་རེད། ཡང་ས་གནས་དེའི་ནང་མང་ཚོགས་2500ཙམ་ལ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་ངོ་སྤྲོད་མཛད་པ་དང་། བྱམས་བརྩེ་ཉམས་ལེན་བྱེད་ཕྱོགས་སོགས་དང་འབྲེལ་བའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ད་རིང་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་མེག་ལོ་གྷན་ཇིར་བོད་དོན་གོ་རྟོགས་ཀྱི་ལས་འགུལ་དང་སྦྲགས། ཁོར་ཡུག་གཙང་བཟོའི་ལས་དོན་ཞིག་གནང་ཡོད་པ་རེད། སྐུ་ཞབས་ཨ་ཇེ་སིང་མཆོག་གིས་མེག་ལོ་གྷན་ཇིའི་ཁོར་ཡུག་གཙང་མ་ཉར་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་ཀྱི་གནད་དོན་དེ་སེལ་མ་ཐུབ་པ་ཡིན་ན། རྒྱ་གར་ལ་གྱོང་གུན་ཇི་ཡོད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་དང་། གནད་དོན་དེ་དག་རྒྱ་གར་ཡུལ་མི་ཚོས་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་དེ་ལྟ་བུའི་གཙང་བཟོའི་ལས་དོན་དེ་ལ་ཡུལ་མི་ཚོས་ཀྱང་འགན་འཁུར་ཆེ་ཙམ་གནང་དགོས་པ་གསུངས་ཡོད་པ་རེད། མེག་ལོར་ཉེ་འཁྲིས་དགོན་སྡེ་ཁག་གི་དགེ་བཙུན་དང་ས་གནས་བོད་མི་དེ་བཞིན་ཡུལ་མི་ཁག་ཅིག་བཅས་མཉམ་རུབ་ཐོག་ནས། མེག་ལོར་ཁྲོམ་གཞུང་ནས་གཙུག་ལག་ཁང་བར་དང་དེ་བཞིན་ཁྲོམ་གཞུང་ནས་ཡེ་ཤུ་ལྷ་ཁང་བར་དུ་གཙང་བཟོའི་ལས་དོན་གནང་ཡོད་པ་རེད། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ལས་འགུལ་གྱི་དམིགས་ཡུལ་དང་ལས་འགུལ་འདི་ད་རིང་སྤེལ་དགོས་དོན་གང་ཡིན་སྐོར་ལ་ངོ་སྤྲོད་གནང་གསལ། གཙང་བཟོའི་ལས་རིམ་འདི་མེས་པོ་དམ་པ་གྷན་དྷི་གི་འཁྲུངས་སྐར་འཚེ་མེད་ཞི་བའི་གི་ཉིན་མོ། ལྷག་པར་དུ་ད་ལྟ་རྒྱ་གར་གྱི་སྲིད་བློན་གྱིས་འགོ་འཛུགས་གནང་པའི་གི་ལས་འཆར་ཅིག་ཡིན་པ་ཡིན་ཙང་། འདི་ད་རྒྱ་གར་རྒྱལ་ཡོངས་ནང་གནང་གི་ཡོད་ཙང་། ཨ་ནི་ང་ཚོ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གནང་པ་ནི་འདི་ནང་ལ་མི་རིགས་གཉིས་ཀ་ཡོད་རེད་པ། དེའི་དོན་བྱས་ནས་ནི་འགོ་བརྩམས་པ་རེད། དེ་ནས་ད་རིང་21ལ་བཞག་དགོས་རྒྱུ་མཚན་འདི་གཅིག་ནས་59ལ་བོད་རྒྱ་མིས་བཙན་འཛུལ་བྱས། 62ལ་རྒྱ་དཀར་ནག་གཉིས་བར་ལ་དམག་བྱུང་། དེའི་དམག་བྱུང་བའི་ཉིན་མོ་འདི་ཡང་ཨ་ནི་སྤྱི་ཟླ་10པའི་ཚེས་20ནས་བྱས་བྱས་ཨ་ནི་བས་འགོ་བརྩམས་བྱས། སྤྱི་ཟླ་གང་ལྟར་11གི་ཚེས་18 19བར་དུ་བས་ཏེ་དམག་མཚམས་ཆད་ཡོད་མ་རེད། འདི་བྱས་ཙང་ཨ་ནི་རྒྱ་གར་ལ་གང་ལྟར་དེ་རིང་གྱོང་གུད་ཆེན་པོ་རག་པའི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། ལོ་50འཁོར་བའི་གི་ཁོང་ཚོས་རྒྱ་དཀར་ནག་གཉིས་ཀྱི་བར་ལ་དམག་བྱས་བྱས་ལོ་50འཁོར་བའི་ད་ནིང་ལོ་འཁོར་མ་དེ་དྲན་རྟེན་བྱས་པ་རེད། འདི་བྱས་ཙང་དེའི་གི་ཐོག་ནས་དེ་རིང་དེ་ཨ་ནི་དྲན་གསོ་ཅིག་དང་ཨ་ནི་རྒྱ་གར་མི་མང་སྲོག་མཆོད་མཁན་ཚོའི་གི་ལ་ཡ་གདུང་སེམས་མཉམ་སྐྱེད་རང་བཞིན་གྱི་ཆགས་བསྡད་ཡོད་རེད། དེ་ནས་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ནང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་རྡ་ས་གངས་ཅན་སྐྱིད་གཤོངས་སུ་ཚེས་པ་17ནས་20བར་ཉིན་གྲངས་བཞིའི་རིང་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དེ་བསྡུ་སྐོང་གནང་ཡོད་པ་རེད། སྤྱིར་ཚོགས་ཆེན་འདི་བཞིན་ལོ་གཉིས་རེའི་མཚམས་སུ་ཐེངས་རེ་ཚོགས་ཀྱི་ཡོད་པ་དང་། འགྲོ་སྟངས་བྱས་ན་ཚོགས་ཆེན་ཐེངས་11པ་འདི་2017ལོར་ཚོགས་དགོས་ཀྱི་ཡོད་ཀྱང་། ད་ལན་བཀའ་ཤག་གསར་པ་ཕེབས་པ་རྣམས་ལ་དེ་འབྲེལ་ལས་དོན་ཁག་ངོ་སྤྲོད་རྒྱུས་ལོན་ཡོང་ཆེད་དུ་དམིགས་བསལ་བསྡུ་སྐོང་གནང་བ་ཞིག་ཡིན་པ་རེད། དེར་བརྟེན་ཚོགས་ཆེན་དབུ་འབྱེད་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་ཕེབས་བཞུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་རྒྱ་བལ་འབྲུག་གསུམ་ནང་གནས་འཁོད་ས་གནས་འགོ་འཛིན་42ཙམ་ཞིག་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཆེན་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་རྣམ་གཉིས་ཀྱིས་གསུང་བཤད་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་ཚོགས་ཆེན་མཇུག་སྒྲིལ་སྐབས་དཔལ་ལྡན་སྲིད་སྐྱོང་མཆོག་སླར་ཡང་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། དེ་དང་འབྲེལ་གྲོས་ཆོད་ཁག་ཅིག་ཀྱང་བཞག་གནང་བ་དང་། གྲོས་ཆོད་ནང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཉེན་སྲུང་དང་འཕྲོད་བཞེས་ཐོག་ལ་ཚང་མས་དམ་ཟབ་གནང་དགོས་པ་དང་། དེ་བཞིན་གཞོན་སྐྱེས་ཚོར་ཤེས་ཡོན་གྱི་གོ་སྐབས་དང་ཆབ་སྲིད་ཀྱི་གོ་རྟོགས་རྒྱ་ཆེ་སྤེལ་རྒྱུ། རྒྱ་གར་དབུས་གཞུང་གི་ནང་སྲིད་ལས་ཁུངས་ནས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ཞེས་པ་ལག་བསྟར་ཐོག་ལ་འབད་བརྩོན་བྱ་རྒྱུ། གཞིས་ཆགས་སྲ་བརྟན་རྒྱུན་གནས་ཡོང་ཐབས་སུ་གཞིས་ཆགས་ཀྱི་ས་ཆ་ཡོངས་རྫོགས་ཁྲིམས་མཐུན་དེབ་སྐྱེལ་གྱིས་མཐའ་མཚམས་རྡོ་རྟགས་བརྒྱབ་རྒྱུ། མི་འབོར་འཕེལ་རྒྱས་དང་གཞིས་ཆགས་མི་མང་ཚོ་ཕྱི་ལོགས་སུ་དཔལ་འབྱོར་མཁོ་སྒྲུབ་ཆེད་དུ་འགྲོ་མ་དགོས་པར་གཞིས་ཆགས་ནང་ལ་དེ་ལྟའི་ཁོར་ཡུག་བསྐྲུན་རྒྱུ་སོགས་ཀྱི་ཐོག་ལ་བཀའ་མོལ་བྱུང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་མཐོ་སློབ་ཏུ་བོད་དང་བོད་མིའི་རེ་བ་དང་གདོང་ལེན་ཞེས་པའི་བརྗོད་གཞིའི་འོག་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། རྒྱ་གར་རྒྱལ་ཡོངས་བདེ་འཇགས་སློབ་སྟོན་ཚོགས་ཆུང་གི་ཚོགས་མི་དང་རྒྱ་ནག་ཐོག་ཐབས་ཇུས་བསྟི་གནས་ཀྱི་ཚོགས་གཙོ་སྐུ་ཞབས་ཇ་ཡེ་དེབ་ར་ན་ཌེ་མཆོག་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་དེང་སྐབས་རྒྱལ་ཁབ་མང་ཆེ་བའི་ནང་རྒྱལ་སྤྱིའི་ལྟ་གྲུབ་འཛིན་མཁན་ཇེ་ཉུང་དང་རྒྱལ་ཞེན་རིང་ལུགས་ཀྱི་ལྟ་བ་འཛིན་མཁན་མང་རུ་འགྲོ་གི་ཡོད་པ་དང་། དེ་ལྟར་རྒྱ་ནག་ནང་དུ་ཡང་རྒྱལ་ཞེན་འཛིན་མཁན་མང་པོ་ཡོད་པའི་གནས་སྟངས་དེ་འོག་བོད་ནང་འགྱུར་བ་ག་འདྲ་ཞིག་འགྲོ་སྲིད་པའི་ཐོག་ལ་ཉམས་ཞིབ་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་དང་སྦྲགས། བོད་རིགས་ཉམས་ཞིབ་པ་ཚོས་རྒྱ་ནག་དང་རྒྱལ་སྤྱིའི་གནས་བབ་ལ་གཞིགས་ཏེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དང་འབྲེལ་བའི་ལས་དོན་ཐོག་ལ་དོ་སྣང་དང་གཞོགས་འདེགས་ཞུ་ཐུབ་ན་ཕན་ཐོགས་ཆེན་པོ་ཡོད་པའི་གསུང་བཤད་གནང་ཡོད་པ་རེད། ཡང་སྐུ་ཞབས་ཇ་ཡེ་དེབ་ར་ན་ཌེ་མཆོག་གིས་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ལ་འཁོད་པ་ནས་བཟུང་། རྒྱ་ནག་ས་ཁུལ་ཁག་དང་ལྷག་པར་དུ་བོད་དང་ཤིན་ཅང་གཉིས་ཀྱི་ནང་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་དང་གང་ཕྱིན་ཡོད་པ་ངོ་སྤྲོད་གནང་བ་དང་འབྲེལ། བོད་དོན་འཐབ་རྩོད་རྒྱུན་འཁྱོངས་ནས་གནས་ཐུབ་པ་བྱེད་རྒྱུ་དེ་བོད་མི་ཚོའི་ལས་འགན་གལ་ཆེ་ཤོས་ཤིག་ལ་བརྩིས་ཏེ་གདོང་ལེན་བྱེད་དགོས་ཅེས་གསུངས་ཡོད་པ་རེད། ཐེངས་འདིར་ས་ཕྱོགས་འདྲ་མིན་ནས་བོད་རིགས་ཉམས་ཞིབ་པ་མི་གྲངས་29ཙམ་ཞིག་མཉམ་ཞུགས་ཀྱིས། བོད་རིག་པའི་ཞིབ་འཇུག་དང་བོད་ཀྱི་ལོ་རྒྱུས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས། བོད་ནང་གི་ཤེས་ཡོན་དང་སྙན་རྩོམ། བཙན་བྱོལ་བོད་མིའི་གདོང་ལེན་དང་། རྒྱ་དཀར་ནག་གཉིས་བར་གྱི་འབྲེལ་བ། བོད་ཀྱི་ཁོར་ཡུག་སོགས་བརྗོད་གཞི་ཁག་གི་ཐོག་ལ་རང་ཉིད་ཀྱིས་ཉམས་ཞིབ་གནང་བའི་ཐོག་ལ་གསུང་བཤད་དང་དེའི་ཐོག་ལ་དྲི་བ་དྲིས་ལན་གནང་ཡོད་པ་རེད། ཉེ་ལམ་རེས་གཟའ་སྤེན་པའི་ཉིན་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་སིད་ནི་གྲོང་ཁྱེར་ནང་གནས་བཞུགས་རྒྱ་རིགས་ཚོའི་བར་ལ་བོད་དོན་དྲིལ་བསྒྲགས་ཀྱི་བགྲོ་གླེང་ཚོགས་འདུ་ཞིག་གནང་བ་རེད། ཚོགས་འདུ་དེ་སྤྱི་ཟུར་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོ་སྐྱོང་གནང་ཞིང་མཉམ་ཞུགས་གནང་མཁན་རྒྱ་རིགས་ཚོ་ནི། ལྟེ་བ་རྒྱ་ནག་སྐམ་ས་ཆེན་པོ་ནས་ཡིན་པ་གང་ཞིག་ལ་ལོ་མང་རིང་ནས་ཨོ་སི་ཀྲི་ལི་ཡའི་ནང་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་གནང་བཞིན་པ་དེ་འདྲ་དང་། གཞན་ཡང་རྒྱ་རིགས་མཁས་དབང་དང་མང་གཙོ་དོན་གཉེར་བ། རྒྱ་ནག་སྐམ་སའི་སློབ་ཕྲུག་སོགས་དང་། དེ་བཞིན་བོད་མིའི་ངོས་ནས་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་། སྤྱི་ཟུར་དཔའ་བོ་སྐལ་བཟང་རྒྱལ་མཚན་ལགས་དང་། སྤྱི་ཟུར་གངས་ལྷ་མོ་ལགས། དེ་བཞིན་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་སོགས་མཉམ་ཞུགས་བྱས་ཏེ། ཚོགས་འདུའི་བརྗོད་གཞི་ད་ལྟའི་བོད་རྒྱའི་འབྲེལ་བའི་གནས་བབ་དང་། དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་རྒྱ་ནག་གཞུང་གིས་ཡ་ལན་བྱེད་སྟངས་དང་། བོད་རྒྱ་འབྲེལ་མོལ་བརྒྱུད་བོད་ཀྱི་གནད་དོན་སེལ་ཐུབ་མིན། རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་གྱི་གནས་བབ་སོགས་ཀྱི་སྐོར་ལ་བགྲོ་གླེང་ཤུགས་ཆེ་བྱུང་བ་མ་ཟད། ཚོགས་འདུའི་མཇུག་ཏུ་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱིས། སྲིད་བྱུས་འདིའི་སྐོར་ལ་རྒྱ་རིགས་ཁྲོད་ལ་གོ་རྟོགས་གང་མང་སྤེལ་དགོས་པའི་ཐུན་མོང་གི་དགོངས་ཚུལ་བྱུང་ཡོད་པ་རེད། ཡང་ཉེ་ལམ་ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་འོག་ཏུ་ཕྱག་ལས་གནང་མཁན་གྱི་གྲོས་ཚོགས་ལས་བྱེད་པའི་བོད་དོན་རྒྱབ་སྐྱོར་མཐུན་ཚོགས་ཤིག་གསར་འཛུགས་གནང་ཡོད་པ་རེད། མཐུན་ཚོགས་འདིའི་ནང་ཡོ་རོབ་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་ཆེ་ཁག་གི་འཐུས་མི་རྣམ་པར་ཕྱག་རོགས་ཞུ་མཁན་གྱི་ལས་བྱེད་ཤ་སྟག་ཡིན་པ་དང་། ཁོང་རྣམ་པས་མཐུན་ཚོགས་གསར་འཛུགས་དང་འབྲེལ་ཚོགས་འདུ་གནང་སྐབས་གཙོ་བོ་ཚོགས་མི་རྒྱ་སྐྱེད་གཏོང་བ་བརྒྱུད། ཆབ་སྲིད་ཚོགས་པ་གང་མང་མང་ནས་བོད་དོན་རྒྱབ་སྐྱོར་འཚོལ་ཐབས་དང་། གྲོས་ཚོགས་ནང་བོད་དོན་གླེང་སློང་ཤུགས་ཆེ་རུ་ཡོང་ཐབས་སུ་གོ་བསྡུར་སྦྱང་བཤད་གནང་བ་དང་། གཞན་ཡང་མ་འོངས་ལས་འགུལ་འདྲ་མིན་སྤེལ་རྒྱུའི་འཆར་གཞི་བཏིང་བ་སོགས་གནང་ཡོད་པ་རེད་འདུག་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦར་སིལ་ནང་ཆིབས་བསྒྱུར་བསྐྱངས་སྐབས་ཁོང་རྣམ་པས་མཇལ་ཁ་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་སྦར་སིལ་སྐུ་ཚབ་དོན་ཁང་ནས་ཀྱང་ཡོ་རོབ་གྲོས་ཚོགས་སུ་བོད་ཀྱི་གནད་དོན་ཤུགས་ཆེ་བ་དང་ནུས་པ་ལྡན་པ་གླེང་སློང་ཡོང་ཐབས་སུ་ཡོ་རོབ་གྲོས་ཚོགས་འཐུས་མི་གང་མང་མཇལ་འཕྲད་ཞུས་ཏེ། རྒྱབ་སྐྱོར་མུ་མཐུད་གནས་ཐབས་ཐོག་ལ་འབད་བརྩོན་གནང་བཞིན་ཡོད་པ་རེད། གཟའ་མིག་དམར་ཉིན་རྒྱལ་ས་སྦར་སིལ་ནང་ཡོ་རོབ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་གིས་དབུས་པའི་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་སཱ་བ་ཤོ་གོར་དང་། ལཱས་ལོ་ཏོ་ཀིཤ་རྣམ་གཉིས་དང་། གཞན་ཡང་གྲོས་ཚོགས་འཐུས་མིར་ཕྱག་རོགས་ཞུ་མཁན་ལས་བྱེད་15། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། དོན་ཁང་གི་འབྲེལ་ཡོད་ལས་བྱེད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་བཅས་ལྷན་ཞུགས་ཐོག་ཚོགས་འདུ་ཞིག་བསྡུ་སྐོང་གནང་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག Tibet Online.tv་དང་། YouTube་ནང་Tibet TV་གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་Tibet.net་དང་བོད.asia། ཤིས་ཙང་ཀྲི་ཡེ.org་བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་22་རེས་གཟའ་སྤེན་པ་རེས་འགྲོགས་ཟླ་སྐར་ལག་དང་སྤྱི་ཟླ་10་པའི་ཚེས་22་ཡིན་ཅིང་། འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེར་བརྟེན་ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ནད་དུག་བྱེད་པ་དང་ཕྱོགས་སུ་བསྐྱོད་པ། གོས་དང་རྒྱན་སོགས་གསར་བཟོ་དང་གྱོན་པ། རྟེན་བཞེངས་པ། གོ་གནས་འཕར་བའི་དགའ་སྟོན་བྱེད་པ། ཚེ་དང་གཡང་འགུགས་བྱེད་པ། ཁྱི་གསོ་བ། བྱིས་པའི་སྐུ་རིམ་བྱེད་པ་དང་། ཆུ་ལམ་དང་རྫིང་ཡུར་བཟོ་བཅོས་ཀྱི་ལས་ལ་བཟང་། འོན་ཀྱང་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་དོན་གཉེར་བྱེད་པ་དང་། ཟ་ཁང་དང་ཚོང་ཁང་སོགས་གསར་དུ་སྒོ་འབྱེད་བྱེད་རྒྱུར་ངན་པ་ཡིན། དེ་བཞིན་བསྲེག་རྫས་ཀྱང་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་ལས་ལ་སོགས་བྱེད་རྒྱུར་ངན་པས་དེ་དོན་ཐུགས་སྣང་ཡོད་པར་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་25་རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་སྐག་དང་སྤྱི་ཟླ་10་པའི་ཚེས་25་ཡིན་ཅིང་། འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཆོས་འཆད་ཉན་བྱེད་པ་དང་། རབ་བྱུང་དབང་བསྐུར་བ། ལས་རོགས་དང་ཚོང་རོགས་སོགས་གསར་དུ་བསྟེན་པ། རྩོད་རྙོག་འདུམ་འགྲིག་བྱེད་པ། ཁང་པ་སྤོ་བ་དང་ལམ་དུ་ཞུགས་པ། ལྷག་པར་དུ་བསྲེག་རྫས་ཀྱང་འཁེལ་བཞིན་འདུག་པས་ནད་པར་བརྟག་དཔྱད་བྱེད་རྒྱུར་ཡིད་གཟབ་གནང་གལ་ཆེ་བ་དང་། འབྱུང་འཕྲོད་དང་གཟའ་སྐར་ངན་པས་དེ་ཉིན་མ་གནང་ན་བཟང་བ་ཡོད། དེ་སྟེང་དྲང་སྲོང་ཡན་གོང་ཡང་འཁེལ་བཞིན་འདུག་པས་གནད་དོན་གལ་ཆེའི་རིགས་ལ་འཛེམ་ན་བཟང་བ་ཡོད། དེ་བཞིན་ལོ་རྟགས་བྱ་སྤྲེལ་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིན་ཅུང་དོག་པ་སྲིད། ཐུགས་རྗེ་ཆེ།